ཡ་གི་ད་དེ་འདྲ་ཞིག་རེད་ཤག་ཟེར། ད་གཅིག་དེ་ངས་སྟོན་པའི་ཐུགས་འགན་བཞེས་ཕྱོགས་དང་བསྟུན་ནས་ཨ་ནི་ཅིག་མྱོང་ཚོར་ཅིག་ཞུ་ཡ་ཡིན། ད་འདི་ག་རེ་རེད་ཟེར་འོང་དུས་ད་ག་རེ་བཤད་ན་ཡང་མ་བཤད་ན་ཡང་། ད་ང་ཚོ་གཞན་པ་དེ་ཚོ་གི་མིག་ལྟ་ས་མིག་ཡ་གཅིག་དེ་ག་དུས་ཡིན་ནའི་ལྟ་བསྡད་དགོས་ས། ཨམ་ཅོག་ཡ་གཅིག་དེ་ག་དུས་ཡིན་ནའི་ཉན་བསྡད་དགོས་ས་དེ་གྲྭ་ས་སེ་འབྲས་དགའ་གསུམ་ཆགས་ཀྱི་ཡོད་རེད། དཔེ་མི་སྲིད་གལ་ཆེན་པོ་རེད། བསྟན་པ་ལ་ཐུག་བསྡད་རེད་ད། ང་ཚོ་མི་སྒེར་གཅིག་གི་སྐད་ཆ་གཅིག་གཅིག་གཉིས་ལ་ཐུག་གི་ཡོད་མ་རེད། སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་ལ་ཐུག་བསྡད་དགོས་རེད། བྱས་ཙང་ད་འདི་ལ་སྤུས་དག་པོ་ཅན་མི་འདུག་ཞུ་གི་ཡོད་མ་རེད་ད། ད་ལྟ་ཡོད་རེད་བ། འདི་ཡོད་པ་ནང་བཞིན་བྱས་ནས་ད་དུང་སྤུས་དག་པོ་བྱས་ནས་རེད་སོང་ན་རང་བཞིན་གྱི་འགུག་གི་ཐེབས་ཀྱི་ཡོད་རེད་ད། གཞན་པ་ལ་རང་བཞིན་གྱི་ག་རེ་སོང་དེ་ཁོ་ད་ག་རེ་མ་ཟད་ཁ་ནས་ཅི་བཤད་ན་ཡང་མ་བཤད་ན་ཡང་རྒྱབ་ལོགས་ནས་ངས་ད་གིན་ཞུ་བ་ནང་བཞིན་རེད། ཨམ་ཅོག་ཡ་གཅིག་ཉན་བསྡད་དགོས་རེད། མིག་ཡ་གཅིག་ལྟ་བསྡད་དགོས་རེད། དཔེ་མི་སྲིད་ཀྱི་ཕན་ཐོགས་ཡོད་རེད་དེ། ད་འདི་དཔེ་མི་སྲིད་ཀྱི་རེད། ང་རང་ཡིན་ནའི་ག་དུས་ཡིན་ནའི་རེ་བ་ཆེན་པོ་ཅིག་བརྒྱབ་ས་གྲྭ་ས་སེ་འབྲས་དགའ་གསུམ་ཡིན། སངས་རྒྱས་ཀྱི་བསྟན་པ་སྤྱི་གི་ཐོག་ནས་རེད་ད། སྒེར་གྱི་ཐོག་ནས་བསམ་བློ་དེ། ང་ཚོ་གོང་ས་མཆོག་གིས་ག་དུས་ཡིན་ནའི་བསྟན་པ་སྤྱི་སེམས་དང་གང་ཟག་སྒེར་སེམས་བྱས་ནས་གལ་ཆེན་པོ་ཅིག་གསུང་གི་རེད་བ། གང་ཟག་སྒེར་སེམས་ཀྱི་སྐད་ཆ་མ་ཡིན་པ་བྱས་བསྟན་པ་སྤྱི་སེམས་ཀྱི་ཐོག་ནས་ག་དུས་ཡིན་ནའི་རེ་བ་བརྒྱབ་ཀྱི་ཡོད། ད་བསྟན་པ་སྤྱི་སེམས་ཀྱི་ཐོག་ནས་རེ་བ་བརྒྱབ་པ་ནང་བཞིན་བྱས་ནས་གདན་ས་ཕྱོགས་ནས་ཧ་ལས་ཡ་དང་སྔ་མ་དང་མི་འདྲ་བ་གནང་གི་འདུག་བ། སྔ་མ་དང་མི་འདྲ་བ་ཆོས་ལུགས་ཀྱི་ཕ་གི་ཅིག་རིས་མེད་ཀྱི་ཕྱག་ལས་གནང་སྟངས་ཡིན་ནའི་འདྲ། ག་རེ་གི་ཐོག་ནས་ཡིན་ནའི་ད་སྔར་དང་མི་འདྲ་བ་ཡར་གྱི་འགྲོ་དང་འགྲོ་བཞིན་པ། ད་དུང་ཡིན་ནའི་དེ་འདྲ་ཅིག་མུ་མཐུད་ནས་གནང་རོགས་ཅེས་སུ་ཞུ་ཡིན། ཁྱེད་རྣམ་པ་གིས་དེ་འདྲ་ཅིག་གནང་འོང་དུས་གཞན་དག་ཚོ་ལ་རང་བཞིན་གྱིས་ཕན་ཡོང་གི་འདུག་ད་ཁ་ནས་མ་བཤད་ནའི་ཕན་གྱི་ཡོད་པ་ངས་མཐོང་གི་འདུག་ར། ང་ཡིན་ནའི་ད་ཇུས་གཏོགས་ཚ་པོ་འདྲ་རེད། མི་ག་ས་ག་ལ་ལྟ་བསྡད་ཁོ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ད་འདི་དངོས་གནས་དྲང་གནས་དེ་འདྲ་རེད། ཧ་ལས་ཡ་དེ་འདྲ། ད་ཁྱེད་རྣམ་པ་ཡིས་དེ་འདྲ་གནང་རོགས་ཅེས་ཞུ་ཡིན། འདི་གནང་རོགས་ཅེས་ཟེར་རེ་བ་ཞུ་དགོས་ཡ་ལ་རྒྱུ་མཚན་ཡོད་རེད། ག་རེ་གི་ཐོག་ནས་ཡིན་ནའི་ཆ་རྐྱེན་ཚང་མཁན་ད་སྤྱི་བཏང་གི་ཐོག་ནས་ད་ཆ་རྐྱེན་ཚང་མེད་ཙང་ཡོང་གི་རེད་ཡོང་གི་རེད་ད། མཐུན་རྐྱེན་དང་འགལ་རྐྱེན་སུ་ལ་ཡིན་ནའི་ད་ང་ཚོ་འཁོར་བའི་གནས་ལ་སྐྱེས་ཕྱིན་ཆད་ནས་བཟུང་ནས་དཀའ་ངལ་དེ་འདྲ་ཡོང་གི་རེད། ཡིན་ན་ཡང་གཞན་ལ་ལྟོས་ན་ཆ་རྐྱེན་ཚང་ཤོས་དེ་ད་གྲྭ་ས་སེ་འབྲས་དགའ་གསུམ་རེད་བསྡད་དགོས་རེད། མི་དགོས་ན་མི་ཡོད་རེད། རྒྱུ་དགོས་ན་རྒྱུ་ཡོད་རེད། གོ་ལག་བསྡད་མཁན་ཡོད་རེད། དངོས་གནས་དྲང་གནས་ཡོད་རེད་ད། ལས་སླ་པོ་ཡོད་མ་རེད་གཞན་པ་ལ། ཁ་ཤས་ལ་ནི་མི་ཡོད་རེད། རྒྱུ་ཡོད་མ་རེད། ག་རེ་བྱེད་དགོས་རེད་ད། དཔེ་མི་སྲིད་ཉམ་ཐག་ཅན་བསྡད་སྡོད་རེད། ཁ་ཤས་ལ་ནི་རྒྱུ་ཡོད་རེད། མི་ཡོད་མ་རེད། ག་རེ་བྱེད་དགོས་རེད་ད། ཁང་པ་ར་བཟོ་བསྡད་ཡ་རེད་མ་གཏོགས་རྒྱུ་ཡོད་ན། ཁ་ཤས་ནི་མི་ཡང་ཡོད་རེད། རྒྱུ་ཡང་ཡོད་རེད། མགོ་ཡོད་མ་རེད་ད། ག་རེ་བྱེད་དགོས་རེད་ད། མགོ་མེད་རེད་ཟེར་ཏེ་མགོ་རྩ་ནས་མེད་པ་ད་མ་རེད། ཡིན་ནའི་ལས་ཀ་ལས་མཁན་མགོ་དེ་ཡོད་མ་རེད། ལས་ཀ་ལས་མཁན་གྱི་མགོ་ཡོད་མ་རེད། ད་གཞན་པ་ཚོ་ལ་ལས་ཀ་ལས་མཁན་གྱི་མགོ་ཡོད་མེད་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་རེད། རི་བོ་དགེ་ལྡན་པའི་གི་ལས་ཀ་ལས་མཁན་མགོ་དེ་དངོས་གནས་དྲང་གནས་མང་ཚོགས་ཀྱི་ལམ་དང་མཐུན་པ་བྱས་ནས་ཡོང་བསྡད་ཀྱི་འདུག་ཨ། ནམ་རྒྱུན་ང་ཚོ་ལབ་སྲོལ་ལ་ཡོད་ཨ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་འདི་བདེ་ཆེན་གྱི་ཡོང་བསྡད་ཀྱི་འདུག་ཨ། གཞན་པ་ལ་དེ་འདྲ་ཡོད་མ་རེད། ཨ་མའི་བུ་ལ་ཡོན་ཏན་ག་ཚད་ཡོད་ན་ཡང་ཁྲི་ལ་བདག་པོ་ཡོད་རེད། ཁྲི་ལ་བདག་པོ་མེད་པ་མ་རེད་གཞན་པ་ལ། ཨ་མའི་བུ་ལ་ཡོན་ཏན་ག་ཚད་ཡོད་ན་ཡོད་ཁྲི་ལ་བདག་པོ་ཡོད་ཡོད་ཁ་རེད། འོ་ན། ད་ཁྲི་ལ་སྐྱེ་དགོས་ན་ག་རེ་བྱེད་དགོས་རེད་ཟེར་ན་སོ་སོ་ཤི་ནས་སྐྱེ་བ་ལེན་དགོས་རེད། ཤི་ནས་སྐྱེ་བ་ལེན་ཡ་རེད་མ་གཏོགས་ཆགས་ཡ་ཡོད་མ་རེད་ད། མི་འདྲ་བའི་ཁྱད་པར་དེ་འདྲ་ཡོད་རེད། ད་དཔེར་ན་ང་ཚོ་ད་ལྟ་ཧིན་དུ་གི་ཆོས་ལུགས་ཀྱི་ཟེར་གི་འདུག་ཨ། ཧིན་དུ་གི་ཆོས་ལུགས་ལ་གནའ་སྔ་མོ་ང་ཚོ་བྲམ་ཟེའི་ཆོས་ལུགས་ཟེར་གི་རེད་བ། བྲམ་ཟེ་ཆགས་དགོས་ན་སྐྱེ་དགོས་རེད་ད་ཟེར། ཆགས་ཡ་ཡོད་མ་རེད་ཟེར། ནང་པ་ཆགས་ཡ་ཡོད་རེད་བ། ཡེ་ཤུ་གི་ཆོས་ལུགས་པ་ཅིག་ནང་པ་བཟོ་ཆོག་ར། བྲམ་ཟེ་ཆགས་ཡ་ཡོད་མ་རེད། ཁོ་བྲམ་ཟེ་སྐྱེ་དགོས་ན་བྲམ་ཟེ་གི་རིགས་སུ་སྐྱེ་དགོས་རེད་བ། སྐྱེ་ཡ་རེད་མ་གཏོགས་འདི་ནང་བཞིན་ཆགས་བསྡད་ཡོད་རེད། ང་ཚོ་གཞན་དང་གཞན་འདི་ཚོ། ཁྲི་གི་བདག་པོ་བསྐོ་དགོས་ན་འདི་ལ་སྐྱེ་དགོས་རེད་ད། འདི་སྐྱེ་ཡ་ལ་ལས་སླ་པོ་ཡོད་མ་རེད་བ། ཨ་ལེ་དང་པོ། དུག་ས་ནས་བཤད་དགོས་ན་ཨ་ལེ་དང་པོ་ཕ་གི་ན་སྐྱེ་ཡ་གི་ཨ་ལེ་དང་པོ་སོ་སོ་ལ་རང་དབང་ཡོད་མ་རེད། རང་དབང་ཡོད་དུས་དང་པོ་ན་ཕ་གི་ཤི་ཡ་དེ་སྒུག་དགོས་དོ་སྔོན་ལ། སྔོན་ལ་ཕ་གི་མ་ཤི་ན་སོ་སོ་བ་སྐྱེ་ཡ་ཟེར་ཡོད་མ་རེད་བ། བྱས་ཙང་ད་དེ་འདྲ་འདྲ་པོ་དཀའ་ངལ་མང་པོ་ཡོད་རེད་ད། དེ་འདྲ་འདྲ་པོ་དཀའ་ངལ་ཡོད་རེད། དེ་འདྲ་པོ་དཀའ་ངལ་ཡོད་དེ་རེད། དེ་ག་ནང་བཞིན་བྱས་ནས་རེད་བ། ཆོས་བརྒྱུད་ཁག་གཞན་པ་ཁ་ཤས་ལ་མི་ཡིན་ན་ཡང་། གྲྭ་ས་སེ་འབྲས་དགའ་གསུམ་ནང་བཞིན་བདག་པོ་རྒྱབ་ཐུབ་ཀྱི་མ་རེད། ཧ་ལས་འདུག་ཨ། དངོས་གནས་དྲང་གནས་རེད་ད། དཔེར་ན་ང་ད་ལྟ་འདི་ན་འདུག་སེ་བཅར་འོང་དེ་ད་ད་ལྟ་གཅིག་པོ་མ་རེད། ནམ་རྒྱུན་ནས་ག་དུས་ནས་ངས་འདི་འདྲ་ཚོར་སྣང་སླེབས་ཀྱི་ཡོད་ང་། ད་ད་ལྟ་དེ་རིང་གཅིག་པོ་གི་ཚོར་སྣང་ཡང་མ་རེད། ངོ་མ་ད་སྐབས་རེ་གོང་ས་མཆོག་གི་གསུང་ཆོས་རེ་ཞུས་ནས་ཕར་སེ་འབྲས་དགའ་གསུམ་ཚུར་ནས་ཕར་མཉམ་དུ་ཅིག་ཆོས་རེ་ཞུ་འོང་དེ་དངོས་གནས་དྲང་གནས་ཕར་གནས་བརྟན་འདུལ་བ་འཛིན་པ། ང་ཡིན་ཁོ་ཡིན་ཟེར་མཁན། འཕགས་པའི་གནས་བརྟན་16་དངོས་གནས་ད་ད་ལྟ་གསེར་ལེབ་མེ་བྱས་ནས་ཕེབས་པའི་མེད་འགྲོ་བསམ་བསམ་འདྲ་པོ་ཞིག་རང་དབང་མེད་པར་སོ་སོ་ནས་དད་པའི་སྤུ་ལོང་གཡོ་དགོས་ཡ་དེ་འདྲ་ཡོང་གི་འདུག་དེ་ངས་འདི་ག་སེ་ངོ་བསྟོད་ཅིག་ཞུ་གི་མེད་ད། ང་རང་གཏིང་གི་སྐད་ཆ་ཡིན། ང་ངོ་བསྟོད་བྱེད་དགོས་ཡ་ཅིག་མེད་སུ་ཅིག་ལས། ང་རང་གཏིང་གི་སྐད་ཆ་ཡིན། དངོས་གནས་དྲང་གནས་དེ་འདྲ་དེ་འདྲ་འདུག་ཨ། གཞན་དག་ལ་ལས་སླ་བོ་ཡོང་མ་རེད་ད། གཞན་དག་ལ་དག་སྣང་མང་པོ་སྒོམ་དགོས་ཆགས་ཀྱི་རེད། འདྲ་མི་འདྲ་ཡོད་རེད། ཚང་མ་གནས་བརྟན་སྡེ་པ་བཙུན་པ་མ་རེད་བ། མགོ་ལ་རལ་པ་གཡར་མཁན་ཡང་ཡོད་རེད། རྒྱབ་ལོགས་འདྲ་མི་འདྲ་ཁྲིད་མཁན་ཡང་ཡོད་རེད། ལས་སླ་པོ་ཡོང་མ་རེད། དག་སྣང་སྒོམ་ཡས་ཁོ་རང་ལ་དཀའ་ལས་ཡོད་རེད། ད་སོ་སོ་སྐྱེ་བོ་སོ་སོ་ཡིད་ལ་ནི་སྐྱོན་མ་གཏོགས་ཡོན་ཏན་མཐོང་མ་རེད་བ། བྱས་ཙང་དེ་འདྲ་དེ་འདྲ་རེད། དེ་ག་ནང་བཞིན་བྱས་ནས་མི་ཡིན་ནའི་མི་བདག་པོ་བྱ་བའི་ལ་ལས་གྲྭ་ས་སེ་འབྲས་དགའ་གསུམ་ལ་ཡོང་མ་རེད། ག་རེ་གི་ཐོག་ནས་ནས་དཀའ་ངལ་འཕྲད་ཀྱི་རེད། མཐུན་རྐྱེན་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། ཆུང་ས་ནས་བཤད་ན་བསྡད་ས་ཁང་པ་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། འཛིན་གྲྭ་དེ་ནས་འགྲོ་ཡ་རེད། སོ་སོ་སློབ་གྲྭ་ནང་བཞིན་བྱས་ནས། འདིར་མ་གཏོགས་བསྡད་ཡ་རག་གི་མ་རེད། བསྡད་ཡ་ལ་ཨ་ལི་ཏམ་ཁང་པ་ཁོ་རང་ཡོད་མ་རེད་མ་གི་ལ། ལས་སླ་པོ་ཡོང་མ་རེད། བྱས་ཙང་དེ་འོང་དུས་ཙམ་པ་ལ་གང་གི་ཐོག་ནས་བསམ་བློ་བཏང་ནས་ཆ་རྐྱེན་འཛོམས་ཤོས་འདི་གྲྭ་ཚང་སེ་འབྲས་དགའ་གསུམ་ཆགས་བསྡད་ཀྱི་ཡོད་རེད། ད་བསྟན་པའི་འགན་གནང་ཡང་གནང་གི་ཡོད་རེད། གོང་ས་མཆོག་གིས་ཐུགས་གཏད་ཀྱི་ཡོད་རེད། གཏད་པ་ནང་བཞིན་ཁྱེད་རང་རྣམ་པས་གཟིགས་གཟིགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་ད་དུང་ཡིན་ནའི་མུ་མཐུད་ནས་ད་ངའི་སྙིང་ཐག་པ་གི་སྐད་ཆ་ཡིན། འདི་གནང་དགོས་ཀྱི་འདུག་མཛད་མཛད་དགོས་འདུག་ཟེར་ད། དེ་ནས་ད་ཁྱེད་རང་རྣམ་པ་གིས་ད་དཔེར་ན་ང་ཚོ་ཆོས་བརྒྱུད་ཅིག་གི་ཆོས་བརྒྱུད་ཀྱི་སྣེ་ཁྲིད་པ་རེད་ལབ་ག་བྱས་ན་རྣ་བ་འགྲོ་གི་མ་རེད་བ། འདི་སྐད་ཆ་མ་རེད། ཆོས་བརྒྱུད་ཀྱི་སྐད་ཆ་མེད་པ་བྱས། བསྟན་པ་སྤྱི་ཚོགས་ཀྱི་ཐོག་ནས་དགོངས་པ་བཞེས། བསྟན་པའི་སྣེ་ཅིག་ཁྲིད་དང་། ད་འདི་གི་ཐུགས་རྗེ་གི་གྲིབ་བསིལ་དུ་ད་ང་ཚོ་ཡང་ཅིག་ཡོད་རེད་བ་ད། ཁྱེད་རྣམས་ཀྱིས་ག་རེ་ཡིན་ནའི་ལམ་ཁ་ཅིག་བསྟན་བཞག་འོང་དེ་འདི་གི་རྗེས་ལ་ང་ཚོ་ཡང་ད་ཁ་ནས་ག་རེ་བཤད་ནའི་མ་ཤེས་ག་ལེ་ག་ལེ་ཡིན་ནའི་ཡོང་གི་རེད་བ། གཉིད་མ་སད་གཉིད་ཁུག་ནས་ཕར་ལྷག་བསྡད་མཁན་ཡིན་ན་ད་ཅིག་ཡར་ལངས་རོགས་བྱས་སུ་ཀུ་ཤུ་ཀུ་ཤུ་སུ་ཕར་གཉིད་འདྲ་ཡར་དཀྲོངས་ནས་ད་ག་ལེ་ག་ལེ་ཅིག་ཡོང་ཡ་གི་འབད་བརྩོན་བྱེད་ཀྱི་རེད་བ། བྱས་ཙང་ད་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར་ང་ཚོས། ད་འདི།